ཡ། ཨོ་ཁྱོད་ད་ལྟ་ཨང་དང་པོ་ཟིན་གྱི་དེ་རེད་ལ་ཡ། འདིར་བཅར་འདྲི་ཞིག་ཏག་ཏག་ཡིན་ཨ། ཁམས་བཟང་། ཁམས་བཟང་། ཨོ་ཡ་དེ་ནི། རྒྱལ་བའི་བསྟན་པ་མདོ་སྔགས་མ་ལུས་པ་ཡོངས་རྫོགས་ཆ་ལག་ཏུ་བཅས་པ་ཚང་ལ་མ་ནོར་བ་ཐོས་བསམ་སྒོམ་པས་འཛིན་སྐྱོང་སྤེལ་བའི་གཞི་མར་གྱུར་པ་ལེགས་ཚོགས་ཡོན་ཏན་འབྱུང་བའི་ཉམས་ཀྱིས། སྣོད་བཅུད་ཀྱི་རྒུད་པ་མཐའ་དག་སེལ་བའི་རིན་པོ་ཆེ་འདི་ནི་ང་ཚོ་བོད་ཀྱི་ཡི་གེ་བ་ཡང་ན་དབྱངས་གསལ་སོ་བཞི་འདི་རེད། དེ་འདྲ་ཡིན་དུས་ད་དེ་རིང་ཡིན་ན། དེ་ནས་ཕྱི་ཟླ་4པའི་ཚེས་པ་30སྟེ། རྒྱལ་ཡོངས་དེ་ནས་བོད་ཀྱི་ཡིག་གཟུགས་ཀྱི་དུས་ཆེན་ཁྱད་པར་བ་ཞིག་རེད། དེ་འདྲ་ཡིན་དུས་ང་ཚོ་ཡུལ་དངོས་འདི་ན་སོང་སྟེ། དེ་ནས་སློབ་མ་དང་སློབ་ཕྲུག་དགེ་རྒན་སྐོར་ཅིག་ལ། ད་དེ་རིང་ཕྱི་ཟླ་4པའི་ཚེས་པ་30གི་ཡིག་གཟུགས་ཀྱི་དུས་ཆེན་འདི་ལ་དམིགས་བསལ་གྱི་བརྩམས་ཆོས་ག་འདྲ་ཞིག་ཡོད་མེད་ཀྱི་སྐོར་དང་། བརྩམས་ཆོས་དེ་དང་འབྲེལ་བའི་གི་དེ་ནས་བརྗོད་འདོད་པའི་གི་སྐད་ཆ་ག་འདྲ་ཞིག་ཡོད་མེད་ཀྱི་སྐོར་ལས་ང་ཚོ་བཅར་འདྲི་ཞུ་རྒྱུ་དང་། ད་འདི་གི་སྐོར་ལས་ཅུང་ཙམ་གྱི་ཁྱེད་རྣམ་པ་ཚང་མ་ལ་བརྙན་ཐུང་སྤེལ་རྒྱུ་ཡིན། ལྷག་པར་དུ་ད་དེ་རིང་ཡིན་ན་ཕྱི་ཟླ་4པ་ཡིན་ན། དེ་ནས་ང་ཚོ་བོད་ཀྱི་དབྱངས་ཀྱི་མཚོན་བྱེད་དང་ཚེས་པ་30ཡིན་ན་གསལ་བྱེད་30སྟེ་ང་ཚོ་དབྱངས་གསལ་སོ་བཞིའི་མཚོན་བྱེད་ཐུན་མོང་མ་ཡིན་པའི་གི་དུས་ཆེན་ཁྱད་པར་བ་ཞིག་རེད། དེ་ཡིན་དུས་ང་ཚོ་མཉམ་གཅིག་ཏུ། དེ་ནས་ད་འདི་ནས་བཅར་འདྲི་ཞུ་ས་འགྲོ་རྒྱུ་ཡིན། ཡ་མཉམ་གཅིག་ཏུ་ཚང་མ་ཕེབས་པ་དགའ་བསུ་ཞུ། ཡ། ད་ལྟ་འདི་ན་ཡང་རྒན་ཁམས་པ་ཡག་ཚོ། རྒན་ལགས། རྒན་ལ་བཅར་འདྲི་ཅིག་ཞུ། རྒན་ཁམས་བཟང་། ཁམས་བཟང་། ཨ་ཡ། དེ་ནས་ད་དེ་རིང་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་ཀྱི་དུས་ཆེན་འདི་དང་འབྲེལ་ཏེ། དེ་ནས་རྒན་ལ་བཅར་འདྲི་ཅིག་དེ་འདྲའི་ཞུ་རྒྱུ་ཡིན་གི། ད་འདི་ན་དེ་རིང་ཡིན་ངེས་ལས་ཧ་ལས་ཟེར་གི་ཅིག་རྒྱ་བོད་དབྱིན་གསུམ་ཟེར་རྒྱུ་མིན་གི་ད་ཅིག་བོད་ཀྱི་ཡིག་གཟུགས་འདྲ་མི་འདྲ་མང་པོ་ཅིག་འདི་ན་ལ་བརྩམས་ཆོས་མང་པོ་ཅིག་སྤེལ་འདུག་གི། ཧ་ལས་ཟེར་དགའ་ཕྱོགས་འདྲེས་མའི་གི་ཚོར་བ་མང་པོ་ཅིག་སྤྲད་ཤག་ཟེར་གི་ཨ་རེ་གོ་གི། དེ་འདྲ་ཡིན་དུས་ད་འདི་ལ་དམིགས་བསལ་གི་བརྩམས་ཆོས་ག་ཚད་འདྲ་ཅིག་ཡོད་རེད། ཧ་ལམ་200་ར་10བར་དང་ཟིག་ཡོད། ལགས་སོ་གི། དེ་ནས་རྒན་གྱི་བརྙན་ཐུང་འདིར་བརྒྱུད་དེ་དམིགས་བསལ་གྱི་ཅིག་ད་བརྗོད་འདོད་པའི་སྐད་ཆ་འདྲ་དང་སྨོན་ཚིག་འདྲ་ཅིག་དེ་འདྲ་ཅིག་ཞུ་རོགས་ཟེར་གྱི་ཡིན་ལགས། ཨོ་ཡ། དེ་གི་ད་དེ་རིང་གི་ཆེ་དབྱངས་གསལ་སོ་བཞི་གི་ཉི་མ་ཡང་ཟེར་གི་ཡོད་གི། ཡང་ན་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་ཀྱི་དུས་ཆེན་ཟེར་གོ། རྒྱལ་ཡོངས་བོད་ཀྱི་ཡིག་གཟུགས་ཀྱི་དུས་ཆེན་འདི་དང་འབྲེལ་ཏེ། ང་ཚོ་གི་རིག་གནས་འདི་ཉམས་པ་སླར་གསོ་དང་མ་ཉམས་གོང་འཕེལ་དུ་འགྱུར་བའི་བཀྲ་ཤིས་བདེ་ལེགས་ཞུ། ལགས་སོ་རྒན། བཀའ་དྲིན་ཆེ་ལགས། རྒན་ལགས་སོ་བཀའ་དྲིན་ཆེ། ཡ་ད་ང་ཚོ་ཡང་གཞན་དག་ཅིག་བཅར་འདྲི་བཟོ་ས་འགྲོ་ཨ། ཡ། སློབ་གྲོགས་ཁམས་བཟང་། ཁམས་བཟང་གི། ཨོ་ཡ། དེ་རིང་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་ཀྱི་དུས་ཆེན་འདི་དང་འབྲེལ་ཏེ་བརྙན་ཐུང་འདིའི་ལམ་ནས་སྨོན་ཚིག་འདྲ་དང་བརྗོད་འདོད་པའི་སྐད་ཆ་འདྲ་ཡིན་ན་ཅིག་གསུང་རོགས་ཟེར་གྱི་དེ་འདྲ་ཡིན། ཨོ་ཡ་རྒན་ལགས། ཐོག་མ་ངས་འདི་ནས་དེ་རིང་མདོ་དབུས་ཁམས་གསུམ་གྱི་ཡིག་གཟུགས་དུས་ཆེན་འདི་ལ་རྟེན་འབྲེལ་ཞུ་བ་དང་མ་ཟད། ཡིག་གཟུགས་འབྲི་ཚུལ་སྣ་ཚོགས་འདིར་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་ཡོང་བའི་སྨོན་འདུན་དང་རེ་བ་ཡོད། ཨོ་ཡ། བཀའ་དྲིན་ཆེ། དེ་ནས་མུ་མཐུད་དུ་ཡིག་གཟུགས་ཡིན་ན་ཆོག་ཏུ་སློབ་སྦྱོང་གང་ན་གང་ད་ཡོད་ཚད་ནས་ཡོད་ཚད་དེ་ལས་དམིགས་བསལ་ཤུགས་ཡག་པོ་རྒྱག་རོགས་ཟེར་གྱི་ཡིན། ཨོ་ཡ། བཀའ་དྲིན་ཆེ། དེའི་རྗེས་སུ་ལ་ཡང་ཡོང་ཤག་ང་ཚོ་བཅར་འདྲི་ཞུ་ས་འགྲོ་ཨ། ཡ། ཡ་འདི་ན་ཕེབས་རོགས་གྱིས། རྒན་ཁམས་བཟང་། ཨོ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཨ་ཡ། དེ་ནས་རྒན་གྱིས་དེ་རིང་ད་ཡོད་ངེས་འདི་ལས་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་ཀྱི་དུས་ཆེན་འདི་དང་འབྲེལ་ཏེ་རྒན་གྱིས་འདི་ལ་ལས་བརྩམས་ཆོས་མང་པོ་ཞིག་ཡོད་ཀྱི་ར། ཨོ་ཡོད་གི་ལ། ད་དེ་ནང་བརྩམས་ཆོས་སྣ་ཁ་བརྒྱད་འདྲ་དེ་འདྲའི་འགའ་ལ། དེ་ནས་བརྩམས་ཆོས་སྣ་ཁ་བརྒྱད། བརྩམས་ཆོས་མི་འདྲ་བ་ག་འདྲ་འདྲ་སྣ་ཁ་བརྒྱད་ཡོད། རྒན་གྱིས་ཅིག་བརྙན་ཐུང་འདིར་བརྒྱུད་དེ་ཅིག་གསལ་བཤད་བཟོ་རོགས་ཞེས་ཟེར་ན། ཨོ་ལགས་སོ་ལགས་སོ། ད་དེ་སྣ་ཁ་མི་འདྲ་བ་དེ་དེ་ཡ་ར་ཡང་ངོ་དེ་གཟིགས་བཞག་ན། འདི་འདི་ན་ཅིག་འཚོལ་རོགས་གྱིས། སོ་རིས་རེད། འབྲུ་ཚ་རེད། དེ་ནས་ཟབ་ཡིག་རེད། དེ་ནས་སྒམ་ཆུང་རེད། དེ་ནས་ཝར་ཏི་རེད། ལན་ཛ་རེད། ད་དེ་འདྲའི་ཅིག་གི་སྣ་ཁ་བརྒྱད་ཟེར་དེ་འདྲ་ཡོད་ལ། ལགས་སོ་ལགས་སོ། བཀའ་དྲིན་ཆེ། དེ་ནས་རྒན་གྱིས་དེ་རིང་གི་དུས་ཆེན་འདི་དང་འབྲེལ་ཏེ་དམིགས་བསལ་གྱི་བརྙན་ཐུང་འདིར་བརྒྱུད་དེ་ཅིག་སྨོན་ཚིག་འདྲ་དང་བརྗོད་འདོད་པའི་སྐད་ཆ་ག་འདྲ་ཞིག་ཡོད་ན་རྒན་གྱིས་ཅིག་གསུང་རོགས་ཟེར་གྱི་དེ་འདྲ་ཡ། ཨོ་ཁྱོད་ད་ལྟ་ཨང་དང་པོ་ཟིན་གྱི་དེ་རེད་ལ་ཡ། འདིར་བཅར་འདྲི་ཞིག་ཏག་ཏག་ཡིན་ཨ། ཁམས་བཟང་། ཁམས་བཟང་། ཨོ་ཡ། དེ་ནས་ད་དེ་རིང་ཕྱི་ཟླ་4པའི་ཚེས་པ་30་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་ཀྱི་དུས་ཆེན་འདི་དང་འབྲེལ་ཏེ། དེ་ནས་གསེར་གྱི་གླེགས་བམ་རྟགས་མའི་འགྲན་བསྡུར་ཟེར་ན་འདྲ། ད་དེ་འདྲའི་འགྲན་བསྡུར་གྱི་ཁྲོད་དུ་ཁྱོད་ཀྱི་ཡུལ་དངོས་འདི་ལས་དེ་རིང་ཨང་དང་པོ་ཐོབ་ཡོད་ར། རེད། ཨ་ཡ། དེ་ནས་ཨང་དང་པོ་ཐོབ་པའི་གི་དུས་ཚིགས་འདི་ལས་ཁྱོད་རང་གི་དམིགས་བསལ་གྱི་ཚོར་སྣང་ཅི་འདྲ་འདྲ་གི། ད་ང་རང་ན་ཆུང་དུས་ནས་ན་ད་ཡིག་གཟུགས་ལ་འབྲི་རྒྱུ་ཧ་ཅང་དགའ། ཡང་སྒོས་སུ་དེ་ནས་བོད་ཀྱི་ད་ཡིག་གཟུགས་འདྲ་མིན་སྣ་ཚོགས་དེ་ནས་ཧ་ཅང་དགའ་བོ་ཡོད། དེ་ནས་དེ་བཞིན་དུ་དེ་རིང་ད་རྒྱལ་སྤྱི་གི་ཡིག་གཟུགས་དུས་ཆེན་འདི་ལ་ཨང་ཐོབ་པ་ཤིན་ཏུ་སེམས་སྤྲོ་བས་ཁེངས་ཡོད། ཨོ་ཡ། དེ་ནས་དེ་རིང་ཨང་དང་པོ་གི་ད་འགྲན་བསྡུར་གི་ཁྲོད་དུ་ཁྱོད་ཀྱིས་ཡིག་གཟུགས་སྣ་ཁ་ག་ཚད་བྲིས་ཡོད། མ་གཞི་ན་སྣ་ཁ་གསུམ་བྲིས་ཡོད། དེ་ནས་རྒྱ་ཡིག་དང་བོད་ཡིག་དབྱིན་ཡིག་གསུམ་ཀ་བྲིས་ཡོད། དེ་ནས་ཡང་སྒོས་སུ་ང་རང་དེའི་ནང་གི་ཆེས་དགའ་ཤོས་དེ་ཡང་ན་ཆེས་ད་ཅི་ཟེར་གོ་ཡིད་རྟོན་ཡོད་ས་དེ་ནི་དགེ་འདུན་ཆོས་འཕེལ་གྱི་ཡིག་གཟུགས་དེ་ཡིན། ཨོ་ཡ། བཀའ་དྲིན་ཆེ། དེ་ནས་དེ་རིང་ཨང་དང་པོ་ཐོབ་པ་ལ་རྟེན་འབྲེལ་ཞུ་བ་ཡིན། དེ་དང་ཆབས་ཅིག་ཏུ་མ་འོངས་པ་ཡིན་ན་སློབ་སྦྱོང་ཡིག་གཟུགས་ཡིན་ན་ཆོག་ཏུ་ད་བོད་ཀྱི་རིག་གཞུང་དེ་ཚོ་ཚང་མ་ལ་དམིགས་བསལ་གྱི་ཅིག་མུ་མཐུད་དུ་ཤུགས་ཡག་པོ་རྒྱོབ་ཟེར་གྱི་གི་རེ་བ་དེ་འདྲ་ཅིག་ཡིན། འོ་ཡ་བཀའ་དྲིན་ཆེ། ད་ཡང་བསྐྱར་ང་ཚོ་འོག་ཏུ་བཅར་འདྲི་གཞན་དག་ཞིག་ས་འགྲོ། འོ་ཡ། འདི་ན་ཕེབས་རོགས། ཡ་སློབ་མ་ཁམས་བཟང་། ཁམས་བཟང་གི། དེ་ནས་དེ་རིང་ཕྱི་ཟླ་4་པའི་གི་ཚེས་པ་30་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་ཀྱི་དུས་ཆེན་འདི་དང་འབྲེལ་ཏེ། དེ་ནས་དམིགས་བསལ་ལས་བརྙན་ཐུང་འདི་ནས་ཅིག་བརྗོད་འདོད་པའི་སྐད་ཆ་འདྲ་དང་སྨོན་ཚུལ་འདྲ་ཤོད་རྒྱུ་ཨེ་ཡོད། ཡོད་ལགས་ཀྱི། ཉམས་ཉམས། ལགས་སོ། དེ་ནས་ཁྱོད་ཀྱིས་ཤོད་དོ། བརྙན་ཐུང་འདིར་བརྒྱུད། དེ་གི་ད་བོད་ཀྱི་ཡིག་གཟུགས་འདི་ཡར་ནས་ཇེ་དར་ཇེ་དར་ཡོང་བ་གནང་དང་ཞུ། འོ་ཡ་བཀའ་དྲིན་ཆེ། ཡ་ཡང་བསྐྱར་དེ་རྗེས་ལ་ཡང་སློབ་མ་གཞན་དག་སར་འགྲོ་ཨ། ཡ། ཡང་འདི་ནས་ཡིན་ཨ། ཡ་སློབ་མ་ཁམས་བཟང་། ཁམས་བཟང་གི། འོ་ཡ་དེ་ནས་དེ་རིང་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་ཀྱི་དུས་ཆེན་འདི་དང་འབྲེལ་ཏེ་བརྙན་ཐུང་འདིར་བརྒྱུད་དེ་ཁྱོད་དམིགས་བསལ་གྱི་སྨོན་འདུན་འདྲ་དང་བརྗོད་འདོད་པའི་སྐད་ཆ་འདྲ་ཡོད་ན་ཅིག་ཤོད་རོགས་ཟེར་གྱི་དེ་འདྲ་ཡིན། ལགས་སོ་གི། རྒྱལ་ཡོངས་བོད་ཀྱི་ཡིག་གཟུགས་དུས་ཆེན་ལ་ཐོག་མར་རྟེན་འབྲེལ་ཞུ་བ་དང་ཆབས་ཅིག་ཏུ། མེས་པོ་གོང་མ་རྣམས་ཀྱིས་ང་ཚོ་ལ་བཞག་པའི་རིག་གནས་འདི་ཡང་ནས་ཡང་དུ་འབད་རོགས་བྱེད་ཀྱི་དེ་ཡང་གི། ཧོ་ཡ་བཀའ་དྲིན་ཆེ། དེ་ནས་མུ་མཐུད་དུ་ཡིག་གཟུགས་རེད། རི་མོ་རེད། ད་ཡོད་ཚད་ནས་ཡོད་ཚད་དེ་རེད་ཅིག་ཧུ་དམིགས་བསལ་གྱི་རྒྱག་རོགས་ཟེར་གྱི་དེ་འདྲ་ཡིན། ལགས་སོ་གི། ཧོ་ཡ་བཀའ་དྲིན་ཆེ། ཨ་ར་ཀ་ར་ཀ་ར། ཨ་ཡ། ཨོ་ཡ་དེ་ནས་ཡ་ཁོ་ཡིན་ཨ། ཁམས་བཟང་། ཁམས་བཟང་ལགས། དེ་ནས་ད་དེ་རིང་ཕྱི་ཟླ་4་པའི་ཚེས་པ་30་ཡི་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་ཀྱི་དུས་ཆེན་འདི་དང་འབྲེལ་ཏེ་དམིགས་བསལ་གྱི་ད་ཡུལ་དངོས་འདི་ལས་ཁྱོད་རང་གི་བརྩམས་ཆོས་འདྲ་ཨེ་ཡོད། ཡོད་ལགས་ཀྱི། གང་ན་ཡོད། ཨོ་ཡ་འདི་ཁྱོད་གང་ན་རེད། ཨོ་ཡ་འདི་ཁྱོད་བརྩམས་ཆོས་ཨེ་རེད། ཡ་ཡ་སྒྱུ་རྩལ་ཅན་གྱི། ད་འདི་གཞུང་ལས་ཀྱི། སྣ་པག་ཟེར་གི་ན་འདྲ་འདི་འདྲ་གི་མཚོན་བྱེད་ཀྱི་སྒྱུ་རྩལ་ཟེར་བ་པ་དེ་འདྲ་ཅིག་རེད། ད་འདི་དམིགས་བསལ་གྱི་ཁྱོད་ལས་འདི་གི་སྒྱུ་རྩལ་ག་འདྲ་ཅིག་ཕུལ་ཡོད། རེད་གི། ད་སྤྱིར་བཏང་ང་རང་ཟེར་གི་རེད། སྒྱུ་རྩལ་དགའ་བོ་ཧ་ལས་པ་ཡོད་རེད། དེ་ནས་དེའི་རྒྱུ་མཚན་ཞིག་ད་འདི་གསར་གཏོད་ཀྱི་རྣམ་པ་འདྲ་ཟེར་གི་ལེ་རེད། དེ་ནས་རི་མོ་གི་ངོས་ནས་ད་འདི་མཚོན་ཕོ་འདྲ་ཞིག་དེ་ནས་པར་གཉིས་དེ་ད་རི་མོ་གི་མཚོན་བྱེད་འདྲ། ད་ཁོ་གཡས་གི་མགོ་ནས་རི་མོ་མཚོན་བྱེད་གཅིག་ཡོད་རེད་ལགས། དེ་ནས་འདི་ཡིག་གཟུགས་མགོ་ནས་ད་རི་མོ་ཟེར་མཁན་གཅིག་གི་འདི་འདྲའི་ཐོན་དེ་ཡོད་རེད། ད་ང་རིག་བྱེད་དང་དེ་འདྲའི་ལ་དྲན་ཤོག་ལགས། ཨོ་ཡ་ཨོ་ཡ། བཀའ་དྲིན་ཆེ། ཧ་ལས་ཟེར་གི་ཡག་པོ་དྲང་མོ་ཅིག་གི་འདི་ནས་ཅིག་ལྟ། ཧ་ལས་ཟེར་ཡག་པོ་དྲང་མོ་ཅིག་གི། དེ་ནས་མུ་མཐུད་དུ་གནའ་དེང་ཟུང་འབྲེལ་བྱས་ཏེ་སྒྱུ་རྩལ་གི་ཐད་ཀ་ལ་ཧ་ཅང་གི་ཤུགས་ཡག་པོ་རྒྱག་རོགས་ཟེར་ཅིག་གི་འདི་ནས་ངས་རེ་བ་བྱེད་ཡིན། ལགས་སོ་གི། ཨོ་ཡ། ད་འདིའི་འོག་ཏུ་ང་ཚོ་སློབ་མ་གཞན་པ་ཞིག་ལ་བཅར་འདྲི་ཞུ་ས་འགྲོ་ཨ། དེ་ཡིན། ཨོ་ལགས་སོ་ལགས་སོ། ད་དེ་རིང་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་དུས་ཆེན་འདི་ལ་ཡ་ཚང་མ་དུ་ཡར་ནས་ཡར་དུ་དར་ཞིང་རྒྱས་པ་ལ་བཀྲ་ཤིས་སྨོན་འདུན་གང་མང་མང་ཞུ་རྒྱུ་ཡིན་ལགས། ལགས་སོ། བཀའ་དྲིན་ཆེ་རྒན། ལགས་སོ། ཨོ་ཡ། ཐེངས་རྗེས་མ་ང་ཚོ་ཡང་ཡང་བསྐྱར་བཅར་འདྲི་བཟོ་ས་འགྲོ་ཡ། རྒན་ཁམས་བཟང་། ཨོ་ཁམས་བཟང་། དེ་ནས་ང་ཚོ་བརྙན་ཐུང་འདིར་བརྒྱུད་དེ། དེ་རིང་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་ཀྱི་དུས་ཆེན་འདི་འདྲ་ལ་རྒན་ལ་ཅིག་བརྗོད་འདོད་པའི་སྐད་ཆ་འདྲ་དང་སྨོན་ཚིག་འདྲ་ཨེ་ཡོད་ལགས། ད་ཐོག་མར་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་དུས་ཆེན་ལ་བཀྲ་ཤིས་རྟེན་འབྲེལ་ཞུ་བ་དང་ཆབས་ཅིག་ཏུ། མ་འོངས་པར་བོད་ཀྱི་ན་གཞོན་དང་ནི་བོད་ཀྱི་རིག་གནས་པ་མང་པོ་ཟིག་གིས་ང་ཚོ་བོད་ཀྱི་ད་ཡིག་གཟུགས་སྤྱིར་བཏང་གི་ཡིག་གཟུགས་དང་ནི་ལྷག་པར་དུ་བོད་ཀྱི་ཡིག་གཟུགས་སྣ་མང་ཟིག་གི་བརྩམས་ཆོས་མང་པོ་ཟིག་སླེབས་ཏེ། ང་ཚོ་བོད་ཀྱི་ད་སྐད་ཡིག་གི་སྲོག་རྩ་གྱུར་པའི་ཡིག་གཟུགས་འདི་མུ་ནས་མུ་མཐུད་དུ་ད་གོང་འཕེལ་འགྲོ་རྒྱུ་གི་དེ་འདྲའི་གི་བཀྲ་ཤིས་སྨོན་འདུན་ཡོད། ལགས་སོ། བཀའ་དྲིན་ཆེ་གི། འོ་ཡ། ཐུགས་རྗེ་ཆེ། ཡ། དེ་ནས་ཡང་བསྐྱར་ང་ཚོ་སློབ་མ་རྣམ་པ་སར་འགྲོ་ཨ། བཅར་འདྲི་ཞུ་ས། ཡ་འདི་ཡིན་ཨ། ཡ་ཡ་སློབ་མ་ཁྱོད་ཡིན་ཨ། འོ་ཡ། ཕྱི་ཟླ་4་པའི་ཚེས་པ་30་གི་ད་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་དུས་ཆེན་འདི་དང་འབྲེལ་ཏེ་ཁྱོད་ཀྱི་བརྙན་ཐུང་འདིར་ལམ་ནས་སྨོན་ཚིག་འདྲ་དང་བརྗོད་འདོད་པའི་སྐད་ཆ་འདྲ་ཨེ་ཡོད། ཡོད་ལགས། འོ་ཡ། དེ་ནས་དེ་ཅིག་བརྙན་ཐུང་འདི་བརྒྱུད་དེ་ཅིག་གསུངས་དང་། ཐོག་མར་འདི་རྒྱལ་སྤྱིའི་བོད་ཀྱི་ཡིག་གཟུགས་དུས་ཆེན་ལ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་སློབ་མ་མང་པོ་ཞིག་གིས་བོད་ཀྱི་ཡིག་གཟུགས་དུས་ཆེན་ལ་ཡིག་གཟུགས་འདྲ་མིན་སྣ་ཚོགས་མང་པོ་བྲིས་གི། དེ་གི་མུ་མཐུད་དུ་རྒྱུན་འཁྱོངས་བྱེད་པའི་བཀྲ་ཤིས་སྨོན་འདུན་ཞུ། འོ་ཡ། འོ་ཡ། བཀའ་དྲིན་ཆེ། ག་འདི་ཞིག་དྲི་གི་འདུག་ཡ། ཁྱོད་ཡིན་ཨ། ངས་ཁྱོད་ལ་དྲི་བ་ཞིག་དྲི། དེ་རིང་ཕྱི་ཟླ་4་པའི་ཚེས་པ་30་ལ་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་ཀྱི་དུས་ཆེན་ཟེར་སྐད་ཆ་བཤད་ཟིན་ག་གི་གི། དེ་འདྲ་ཡིན་དུས་དེ་རིང་ཕྱི་ཟླ་4་པའི་ཚེས་པ་30་ལ་བོད་ཀྱི་ཡིག་གཟུགས་ཀྱི་དུས་ཆེན་འདི་གཙོ་བོ་ཅིག་དམིགས་བསལ་གྱི་དེ་འདྲ་རོལ་དགོས་པའི་རྒྱུ་མཚན་ག་འདྲ་ཅིག་ཡིན་ན། དེ་ནས་དེ་རིང་ཕྱི་ཟླ་4་པ་འདི་ཡིན་ན་དབྱངས་བཞི་མཚོན་བྱེད་དང་། དེ་ནས་ཚེས་30་དེ་གསལ་བྱེད་32་མཚོན་བྱེད་ཡིན་པ་རེད་ལགས། འོ་ཡ། དེ་འདྲ་ཡིན་དུས་དེ་ནས་དབྱངས་གསལ་34་དང་འབྲེལ་བའི་གི་ད་རིག་གཞུང་དེ་ཚོ་ཚང་མ་ལ་མ་འོངས་པ་ལ་མུ་མཐུད་དུ་ཤུགས་ཡག་པོ་རྒྱག་རོགས་ཟེར་གྱི་ཡིན། འོ་ཡ་གི། བཀའ་དྲིན་ཆེ། འོ་ཡ། དེ་ནས་ཤུགས་ཡོད། ཉི་འོད་ཀྱི་རྐང་ལམ་ཕྲ་མོ། ཁ་བ་དང་ཁ་བ། ང་འདི་ལྟར་ཆས་སོང་། ལས་སྐོར་གྱི་ས་མཐའ་འདི་ན། སྙིང་གྲོགས་ལ་ང་ལ་སྐྱེལ་མ་མི་དགོ། མིག་ཆུ་ཡི་སྐྱེལ་མ་མི་དགོ། གཉིས་ལས་ཀྱི་འཕྲོ་མ་འདི་རྫོགས་སོང་བས་སྐྱེས་པའི་དཀའ། རྣམ་པ་ལྷན་རྒྱས་ལ་ཡ་དགོང་དྲོའི་ཆ་ལྡན་ཁམས་བདེ་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་དོ་དགོང་འདི་ནང་ལ་ཡ་གཙོ་བོ་དེ་ཡིག་གཟུགས་སྦྱོང་མཁན་ལས་དང་པོ་བ་ཞིག་ལ་མཚོན་པ་ཡིན་ན། ངེས་པར་དུ་ཨ་ནི་ཡི་གེའི་བསྟན་བཅོས་ནང་ནས་ག་འདྲས་གསུངས་པ་རེད་ཟེར་ན། གང་དག་ཡི་གེ་འབྲི་བ་པོ། རྙོག་འཇམ་འགྲིག་གསུམ་ལྡན་པ་དང་། ལེགས་མགྱོགས་དག་གསུམ་དྲུག་ཚང་ན། མཁས་པའི་གོ་ས་ཐོབ་པ་ཡིན། ད་གཙོ་བོ་དེ་འདི་ནང་ལ་ཡ་ནང་དོན་དང་པོ་དེ་ཡིན་ན་སྙོམས་པ། ཡི་གེ་སྙོམས་པ་ཟེར་དེ་ང་ཚོས་དང་ཐོག་མ་ནས་སྦྱང་དུས་ཙམ་པ་ཐིག་ཟེར་ཡས་དེ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པ། རྒྱུ་མཚན་ག་རེ་ཟེར་ན་ཡི་གེ་དེ་ཡིན་ན། རིག་གནས་ཆེ་བ་ལྔའི་ཡ་གྱལ་ནང་གི་བཟོ་རིག་པའི་གི་ཡ་གྱལ་ཅིག་རེད། བཟོ་རིག་པའི་ཁོངས་སུ་གཏོགས་པའི་དེ་འདྲས་ཀྱི་རིག་གནས་ཀྱི་སྡེ་ཚན་ཅིག་རེད། བྱས་ཙང་ངེས་པར་དུ་ངེས་གཏན་གྱི་ཐིག་དང་། ཐིག་རྩ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ། དེ་ནས་ཡི་གེ་གཙང་མ། ཁྱེད་རང་ཡི་གེ་འབྲི་བའི་སྐོར་ལ་ཡ་སེམས་པ་རྒྱ་ཡན་དུ་མ་བཏང་བ། སེམས་ལྷོད་དུ་བོར་ནས་འཛག་འཛོར་མེད་པ། ནག་གཟུགས་མེད་པ། དེ་ནས་ཡི་གེ་འགྲིག་ཟེར་དུས་ཙམ་པ་ག་རེ་ཟེར་དགོས་རེད་ཟེར་ན། ད་གཙོ་བོ་དེ་ཁྱེད་རང་གིས་སྦྱངས་པའི་ཡི་གེ་དེ་ལ་ཡ་དགེ་བའི་བཤེས་གཉེན་ཚད་དང་མཐུན་པ། ཁུངས་དང་ལུང་ཡོད་པ། རིག་པའི་མགྱོགས་ལྡན་ཡོད་པ། འོ་དེ་འདྲའི་ཡི་གེ་ཅིག་ལ་ཡ་ཟེར་གྱི་ཡོད་རེད། དེ་ནས་ལེགས་པ་ཟེར་དུས་ཙམ་པ་རིམ་བཞིན་ཁྱེད་རང་གི་ཡི་གེ་དེ་ལ་ཡ་ཨ་ནི་ཤེད་དང་ཉམས་དེ་འདྲ་སྟོན་བྱས། ཡི་གེ་ཁོ་རང་ནས་སྒྱུ་རྩལ་གྱི་རང་བཞིན་ལྡན་པ་ཡིན་དུས་ཙམ་པ་ཁྱེད་རང་གིས་བྲིས་པའི་ཡི་གེ་དེ་མི་གཞན་པས་ཀྱིས་བལྟས་པ་ཙམ་གྱིས་ཨ་ནི་ཡིད་དབང་འགུག་ཐུབ་པ། འོ་དེ་འདྲས་ཀྱི་ཁྱད་ཆོས་རེད་གོ། དེ་ནས་ཡི་གེ་མགྱོགས་པ་ཟེར་དུས་ཙམ་པ་ཨ་ནི་ཁྱེད་རང་ཡི་གེ་དང་ཐོག་མར་ཚུགས་རིང་ནས་ག་རེ་སྦྱངས་པ་ཡིན་ནའི་རེད། གང་ལྟར་ཁྱུག་ཡིག་བར་དུ་དེའི་བརྒྱུད་རིམ་གྱི་ཡི་གེ་ཆ་ཚང་ཀློག་པ་ལ་ཡ་ཨ་ནི་ཁྱེད་རང་གིས་བརྩོན་པ་བརྒྱ་དང་འབད་པ་སྟོང་ལ་བརྟེན་ནས་རིམ་བཞིན་ཡི་གེ་སྦྱང་བྱ་ལྡན་པ་ཨ་ནི་མགྱོགས་པོ་ཡོང་གི་ཡོད་རེད་པ། དེ་ནས་ད་མཇུག་མཐའ་མ་དེ་ཡི་གེ་དག་པོ། ཡི་གེ་དག་པོ་ཟེར་ཡི་གེ་གི་དག་ཆ་ཟེར་གྱི་ཡོད་རེད། ཡི་གེ་དག་ཆ་དེ་ཁྱེད་རང་གིས་ཡག་པོ་མ་བྱུང་བ་ཡིན་ན་ཁྱེད་རང་གིས་བྲིས་པའི་ཡི་གེ་དེ་དོན་གཞན་དག་དེ་མི་གཞན་དག་ལ་སྟོན་ཐུབ་ཀྱི་ཡོད་མ་རེད། དཔེ་བཞག་ན་ང་ཚོ་མི་ལ་ཡ་ཨ་ནི་སྲོག་མེད་པ་དང་འདྲ་པོ་ཅིག་ཡིན་དུས་ཙམ་པ། ང་ཚོས་ནང་དོན་དྲུག་འདི་ག་ལ་ཡ་ཧ་ཅང་གི་ག་རེ་ཟེར་ན་དོ་སྣང་ཆེན་པོ་བྱེད་དགོས། གཞོན་སྐྱེས་ཚོས་དོ་སྣང་ཆེན་པོ་བྱེད་དགོས་པ་དེ་ན་གལ་ཆེན་ནང་གི་གལ་ཆེན་ཞིག་རེད་ཤག་ཟེར་བྱས་རྣམ་པ་ལྷན་རྒྱས་ལ་ཡ་མཉམ་སྤྱོད་ཀྱི་ཚུལ་དུ་དེ་འདྲ་ཞིག་ཞུ་རྒྱུ་ཡིན།